འདྲ་ཡིན་དུས་ད་ངས་ག་རེ་བསམ་གྱི་ཡོད་རེད་ཞུས་པ་ཡིན་ན། ད་སྐུ་ངོ་སྲིད་ཟུར་འདྲ་བ་ཡིན་ན་དཔེར་ན་རྒྱ་གར་ན་དཔེར་ན་ངས་རྣམ་པ་ཚོ་ལ་ཡག་ག་ཅིག་གཏམ་བཟང་ཅིག་ག་རེ་བཤད་ཡོད་ཞུས་པ་ཡིན་ན། ད་ལྟའི་སྐུ་ངོ་སྲིད་ཟུར་གྱི་གྲོས་ཚོགས་འཐུས་མི་འདི་གས་དེ་ལ་ད་མཇལ་འཕྲད་བྱས་ནས་ངས་གོ་ཡ་བྱས་ན་ད་ལྟ་རྒྱ་གར་གྱི་གྲོས་ཚོགས་10གིས་སྐུ་ངོ་སྲིད་ཟུར་ལ་ཡང་མགྲོན་ཤོག་ཕུལ་གནང་འདུག་ང་ཚོ་གྲོས་ཚོགས་ལ་སྐད་ཆ་བཤད་ག་ཡོང་རོགས་བྱེད། ང་ཚོ་གྲོས་ཚོགས་ལ་སྐད་ཆ་བཤད་ཡོང་རོགས་བྱེད་ལབ་བྱས་དེ་འདྲའི་མགྲོན་ཤོག་10སྐུ་ངོ་སྲིད་ཟུར་ལ་འབྱོར་ཤག་ད་སྐུ་ངོ་སྲིད་ཟུར་ཕེབས་ཐུབ་ཀྱི་ཡོད་དམ་མེད། ཕེབས་ཀྱི་ཡིན་དམ་མེད། ད་དེ་ཚོ་ང་ཞུ་ཤེས་ཀྱི་མ་རེད་དེ། གང་ལྟར་རྒྱ་གར་ནང་ངས་ད་གིན་གོང་དུ་ཞུས་པ་ནས་མངའ་སྡེ་ཆེ་ཤོས་ཡུ་པི་ཆགས་བསྡད་ཡོད་རེད། ཡུ་པི་གི་མངའ་སྡེ་ད་དཔེར་ན་མངའ་སྡེ་ཆེ་ཤོས་ཟེར་ན་མི་འབོར་གྱི་ཆ་ནས་ཆེ་ཤོས་རེད། རྒྱ་གར་དབུས་གཞུང་ལ་ད་རྒྱ་གར་གྱི་ཆབ་སྲིད་ཚོགས་པ་ག་འདྲས་ཡིན་པ་ཡིན་ནའི་དབུས་ལ་གཞུང་ཟིན་དགོས་ཀྱི་ཡོད་ན་ཡུ་པི་ནང་ལོགས་འོས་ཤོག་མང་པོ་ཞེ་པོ་ཅིག་ཐོབ་དགོས་ཀྱི་རེད། ཡུ་པི་ནང་ལོགས་ལ་རྒྱ་གར་དབུས་ཀྱི་གྲོས་ཚོགས་འཐུས་མི་80རྐུབ་བཀྱག་ཡོད་རེད། དེ་འདྲའི་གི་མངའ་སྡེ་གཅིག་གི་ཡིན་པ་ཡིན་ན་ཡང་ད་ལྟ་སྐུ་ངོ་སྲིད་ཟུར་ལ་གྲོས་ཚོགས་ནང་ལ་གཏམ་བཤད་གནང་ག་ཕེབས་རོགས་བྱེད་ཟེར་དེ་འདྲས་ཞུས་འདུག་ད་ག་ནང་བཞིན་ཀར་ནཱ་ཊ་མངའ་སྡེ་འདྲ་བོ་ཆ་ཚང་ང་ཚོ་བོད་པ་མང་ཤོས་ཀྱི་མངའ་སྡེ་དེ་ཀར་ནཱ་ཊ་ཆགས་པ། ཀར་ནཱ་ཊ་འདྲ་བོ་ཡིན་ན་མངའ་སྡེ་གི་གྲོས་ཚོགས་ཡིན་པ་ཡིན་ན་སྐུ་ངོ་སྲིད་ཟུར་ལ་དེ་འདྲས་ཞུས་འདུག་ད་སྐུ་ངོ་སྲིད་ཟུར་ཕེབས་ཐུབ་ཀྱི་རེད་ཕེབས་ཐུབ་ཀྱི་མ་རེད། ཕེབས་ཀྱི་རེད་ཕེབས་ཀྱི་མ་རེད་ཟེར་ཁོ་གནས་ཚུལ་ཁག་ཁག་ཅིག་མ་རེད། ཡིན་ན་དེ་ཚང་མ་གིས་སྐུ་ངོ་སྲིད་ཟུར་ལ་དེ་འདྲས་ཞུས་ཤག་ད་དེ་རྣམ་པ་ཚོ་གསལ་པོ་གསལ་རྐྱང་རེད་རོ། དེ་འདྲ་ཡིན་དུས་ད་དེ་ཚོ་བོད་དོན་དང་ཁ་ཤས་ཅིག་གིས་ལབ་ཀྱི་འདུག་ད་བོད་དོན་ཐོག་འབྲེལ་བ་ཡོད། ད་དེ་ཚོ་བོད་དོན་དང་འབྲེལ་བ་ཡོད་མ་རེད་ལབ་ན་ཨ་ནི་མི་དེ་གིས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། མི་དེ་གིས་དེ་ར་བོད་པ་རེད་མ་རེད་རོ། དེ་ཚོ་ང་ཚོ་བསམ་བཏང་དགོས་དེ་གལ་ཆེན་པོ་རེད་འདུག་ཡ། དེ་འདྲ་ཡིན་དུས་ད་མི་དེ་གིས་དེ་ཙམ་མ་ཡིན་པ་ཁ་སང་ཕ་གིའི་གྲོས་ཚོགས་འཐུས་མི་ད་ངས་མང་པོ་ཞུ་མི་དགོས་པ་དཔེར་ན་ཆོས་འཕེལ་ཐུབ་བསྟན་ལགས་འདྲ་བོ་ཆ་མཚོན་པ་ན་ཁ་སང་ཕ་གིའི་གྲོས་ཚོགས་འཐུས་མིའི་ཚོགས་ཆེན་དེར་ཆོས་འཕེལ་ཐུབ་བསྟན་ལགས་ཕེབས་ཤག་ང་ཆོས་འཕེལ་ཐུབ་བསྟན་ལགས་ངས་སྒེར་ལ་སྐད་ཆ་ཁ་པར་འབྲེལ་བ་ཞིག་བཀའ་མོལ་ཞུས་དུས་སྐུ་ངོ་ཆོས་འཕེལ་ཐུབ་བསྟན་ལགས་ཡང་ག་རེ་གསུངས་ཞུས་པ། ཁོ་རང་འདྲ་བོ་ཆ་མཚོན་པ་ན་གྲོས་ཚོགས་འཐུས་མི་ད་གང་ལྟར་མ་ལྟར་40དེ་འདྲ་ཡོད་འདུག་འབྲེལ་བ་བཟོས་ཐུབ་སོང་ཞེས་གསུང་གི་འདུག་དེ་ཡིན་པ་ན་ང་ཚོ་བསམ་བློ་ག་རེ་བཏང་དགོས་ཟེར་ན། ང་ཚོ་ཕྱོགས་གཅིག་ནས་ང་ཚོ་བོད་གཞུང་གི་བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་ནས་འགྲོ་སོང་བཏང་བྱས། འགྲོ་སོང་བཏང་བྱས་རྒྱ་གར་གྲོས་ཚོགས་འཐུས་མི་ང་ཚོ་ཐུག་ག་འགྲོ་གི་ཡོད་རེད། ད་ང་ཚོ་འདི་བསམ་བཏང་དགོས་རེད། དཔེར་ན་ང་ཚོ་ཕྱི་རྒྱལ་ཁག་དུ་བ་ལ་Tibet Lobby Day ཅེས་ལབ་བྱས་གྲོས་ཚོགས་འཐུས་མི་ཐུག་ག་འགྲོ་གི་ཡོད་རེད། ཨ་རི་ལ་འགྲོ་གི་ཡོད་རེད། ཁེ་ན་ཌ་ལ་འགྲོ་གི་ཡོད་རེད། དེང་སང་ཡུ་རོབ་ལ་འགྲོ་གི་འདུག་སུད་སི་ལ་འགྲོ་གི་འདུག་ད་ཕྱོགས་གཞན་པ་ཞིག་ནས་དཔེར་ན་སྐུ་ངོ་སྲིད་ཟུར་འགྲོ་བ་ན་རྒྱ་གར་གྲོས་ཚོགས་འཐུས་མི་ཕར་ཐུག་ག་འགྲོ་མ་ཁོང་ཚོ་ཚུར་ཡོང་རོགས་གྱིས་ལབ་ཀྱི་ཡོད་རེད། དེ་ང་ཚོ་གོ་སྐབས་ཆེན་པོ་ཞིག་རེད་བ། དཔེར་ན་ཁྱེད་རང་ཚོ་ཁ་སང་ཉེ་ཆར་གཟིགས་ཡོད་རེད། ཁ་སང་ཉེ་ཆར་བཀའ་སྤྱི་ཐུན་མོང་ལས་གྲུབ་པའི་ལས་འགུལ་ཞིག་སྤེལ་ཡོད་རེད། རྒྱ་གར་གྱི་ལྡི་ལི་ལ། ད་བཀའ་སྤྱི་ཁྱེད་རང་ཚོ་དྲ་རྒྱ་ནང་པར་འདི་གཟིགས་ཡོད་ཀྱི་རེད། ང་ཚོ་བདམས་ཐོན་སྲིད་སྐྱོང་རེད། ནོར་འཛིན་སྒྲོལ་མ་རེད། ཨ་ནི་དེ་ནས་ཚོགས་གཙོ་ལགས་རེད། སྤྱི་འཐུས་ཚོགས་གཙོ་ལགས་རེད། དེ་ནས་བཀུར་འོས་སྤྱི་འཐུས་མང་པོ་ཞིག་ཕ་གིར་ཕེབས་བྱས། རྒྱ་གར་ལྡི་ལིའི་གཞུང་ཚབ་ཚང་མ་ལ་མཇལ་འཕྲད་བྱ་བར་ཕེབས་སོང་། ན་ནིང་དེ་བ་ཅིག་ལ་ཡང་ལྡི་ལི་ལ་གྲོས་ཚོགས་ཀྱི་བོད་གཞུང་ད་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་འདུ་གོ་སྒྲིག་བྱས་རྗེས་རྒྱ་གར་གྲོས་ཚོགས་འཐུས་མི་དེ་འདྲ་གདན་འདྲེན་ཞུས། གཏམ་བཤད་གནང་། ཞལ་ལག་ཕུལ། རྒྱ་ནག་གི་ཕ་གི་མང་པོ་ཞིག་ལབ་དེ་འདྲ་བྱས་སོང་། སོང་ཙང་ང་ཚོ་ཕྱོགས་གཅིག་ནས་དེ་འདྲའི་གི་འགྲོ་སོང་བརྗོད་བཏང་བྱས་ང་ཚོ་བྱེད་པ། ཕྱོགས་གཅིག་ནས་སྐུ་ངོ་སྲིད་ཟུར་འགྲོ་བས་ན་གྲོས་ཚོགས་ཁོ་ཡོང་རོགས་བྱེད་ལབ་ཀྱི་ཡོད་རེད་ནི། དེ་ཡོང་ཡ་ཞིག་ལ་དེ་ད་དེ་བོད་དོན་ད་དེ་བོད་དོན་མ་རེད་ལབ་ན། འདི་ལབ་མཁན་དེ་ཀླད་པ་ཐང་ཐང་མེད་པའི་རྟགས་རེད། ཀླད་པ་ཐང་ཐང་ཡང་མིན་ན་ཀླད་པ་ཐང་ཐང་ཡོད་མ་ཡང་མིན་ན་ལབ་མཁན་དེ་ཆབ་སྲིད་ཀྱི་ཐོག་ལ་བསམ་བཏང་སྟངས་དེ་ཀླད་ཀོར་ཡིན་པའི་རྟགས་རེད། ཡང་ཅིག་མིན་ན་མི་དེ་ད་དཔེ་ད་རྒྱུ་མཚན་ལྟར་སྣང་ཅིག་ལ་བལྟས་ནས་གང་ལྟར་སྐུ་ངོ་སྲིད་ཟུར་ལ་མ་དགའ་བའི་རྒྱུ་མཚན་གྱིས་བོད་དོན་གནས་ཚུལ་དེ་ཡང་དག་པར་མཐོང་ཐུབ་ཀྱི་ཡོད་མ་རེད། ད་དེ་རེད་མ་གཏོགས་དེ་ལ་ཁྱད་མ་རེད་བ། སོང་ཙང་དེ་ཚོ་ང་ཚོ་ཧ་གོ་དགོས་ཡ་དེ་ངས་སྐུ་ངོ་སྲིད་ཟུར་ཞེ་པོ་རེད་དེ་འདྲ་གལ་ཞུ་གི་མེད་དེ། གང་ལྟར་སྐུ་ངོ་སྲིད་ཟུར་མི་རང་སྐུ་ངོ་སྲིད་ཟུར་མཆོག་ཁོ་རང་ཟུར་དུ་ཡང་ཅིག་སྒེར་གྱི་ཐོག་ནས་བོད་སྤྱི་པའི་གི་དོན་དག་ཧུར་ཐག་འབད་ཐག་བྱས་པའི་ཕྱག་ལས་ནང་ཕེབས་འགྲོ་དགོས་རེད་བ། དེ་ཡང་ང་ཚོ་ཧ་གོ་དགོས་རེད་བ། དཔེར་ན་ཁ་སང་ཉེ་ཆར་སྤྱི་ཚོགས་དྲ་རྒྱ་རིགས་གཅིག་ན་དཔེར་ན་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དར་ནག་གི་ཁོ་རང་ཚོ་ད་མི་ཚེ་བརྟན་ད་ཚེ་བརྟན་ལགས་ཀྱི་ཁོ་རང་བསྡད་ས་དེ་བྱང་ཀ་ལི་ཧྥོར་ནི་ཡ་དེ་གོ་མི་ཤ་ནག་པོ་ཞིག་ཡོད། ན་ནིང་བྱང་ཨ་རི་གི་སྤྱི་འཐུས་འོས་མི་དེ་བ་ཡ་ལངས་དང་ཁོ་རང་གི་སྐད་ཆ་ཅིག་སྒྲ་སྒམ་ད་གདོང་པ་སྦས་རྒྱུ་སྐད་ཆ་དང་གདོང་པ་གཏན་ནས་བཤད་ཀྱི་མ་རེད། ད་ཚང་མ་གདོང་པ་སྦས་བྱས་བཤད་མཁན་སྐད་ཆ་ཅིག་ག་རེ་བཤད་ལ་ད་སྐུ་ངོ་སྲིད་ཟུར་ཅིག་བཞུགས་ས་ལ་བཞུགས་དགོས་རེད། ལོ་10རིང་ང་བྱས་ཚར་རེད། ད་ག་རེ་བསྟན་ཡོད་ན་ཚང་མ་བསྟན། ད་བཞུགས་ས་ལ་བཞུགས་དགོས་རེད་ལབ་མཁན་སྐད་ཆ་དེ་འདྲ་ཞིག་ངས་གོ་སོང་། ད་སྐད་ཆ་དེ་འདྲ་གོ་དུས་ག་ལ་ད་མི་དེ་ཚོ་གི་བསམ་བློའི་ཆབ་སྲིད་ཀྱི་གནས་ཚད་དེ་རྦད་ཀླད་ཀོར་ཡིན་པའི་རྟགས་ཅིག་རེད་བ། དྲང་པོ་བྱས་ན། སྐུ་ངོ་སྲིད་ཟུར་ད་ལྟ་བཞུགས་ས་ལ་བཞུགས་ཟེར་ན་སྐུ་ངོ་སྲིད་ཟུར་ད་ལྟ་བཞུགས་ས་ལ་བཞུགས་དགོས་རེད་མ་གཏོགས་སྐུ་ངོ་སྲིད་ཟུར་བཞུགས་ས་ལ་མ་བཞུགས་པ་ཅིག་ག་བ། སྤེན་པ་ཚེ་རིང་གི་ལས་ཁུངས་ནང་ལ་སྐུ་ངོ་སྲིད་ཟུར་གྱི་འཚང་ཁ་རྒྱག་ག་འགྲོ་གི་འདུག་ར། ད་ལྟ་སྐུ་ངོ་སྲིད་ཟུར་གྱིས་ཡར་ལངས་བྱས་ང་ལ་རྡ་རམ་ས་ལ་ལ་རྐུབ་བཀྱག་དགོས་ཟེར་སྐུ་ངོ་སྲིད་ཟུར་གྱིས་ནི་གསུང་གི་མི་འདུག་བ། སྤེན་པ་ཚེ་རིང་ང་ལ་ལས་ཀ་སྤྲད་དགོས་ཟེར་ལབ་མ་ད། ན་སྐུ་ངོ་སྲིད་ཟུར་གྱིས་ཉི་མ་སྤེན་པ་ཚེ་རིང་ལས་ཀ་སྤྲད་ཡོད་རེད། ད་དེ་ཚོ་ང་ཚོ་ཧ་གོ་དགོས་ཀྱི་ཡོད་རེད། ར། ད་ལྟ་ཡང་སྐུ་ངོ་སྲིད་ཟུར་གྱིས་ཡར་ལངས་བྱས་སྤྱི་འཐུས་གྲོས་ཚོགས་ལྟེ་བར་འཛུལ་བྱས་ང་ལ་སྤྱི་འཐུས་རྐུབ་བཀྱག་སྤྲད་ལབ་ད་ནས་ཟུང་དྲུང་དང་དྲུང་ཆེ་དེ་མང་པོ་ཞིག་རྐུབ་བཀྱག་གང་སྤྲད་ལབ་ལབ་གི་མི་འདུག་བ། ན་བྱང་ཨ་མི་རི་ཀ་གི་ཕ་གི་བྱང་ཨ་རི་གི་སྐུ་ཚབ་དོན་གཅོད་ནང་ལ་སྐུ་ངོ་སྲིད་ཟུར་གྱིས་ལས་ཀ་སློང་ག་འགྲོ་གི་མི་འདུག་བ། སྐུ་ངོ་གསེར་མཚོ་བཞུགས་ས་ལ་བཞུགས་དགོས་ཟེར་ན་སྐད་ཆ་ག་རེ་བཤད་དགོས། དོན་དག་རྡོག་རྡོག་ག་རེ་བཤད་དགོས་ལབ་ན། སྐུ་ངོ་གསེར་མཚོ་ད་ལྟ་ཨ་ནི་ཁོ་རང་གི་བོ་སི་ཊོན་ལ་མཐོ་སློབ་དེ་ལ་མཐོ་སློབ་དེ་ལ་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ཞར་དང་ཞོར་ལ་ད་གང་ལྟར་འཛམ་བུ་གླིང་གི་སྡིངས་ཆ་འདྲ་མིན་ལ་གདན་འདྲེན་ཞུས་དུས་སྐུ་ངོ་གསེར་མཚོ་ཕེབས་འགྲོ་གི། ད་འདི་ཕེབས་ཀྱི་ཡོད་མ་རེད། འདི་ཤེས་དགོས་རོ། ད་གང་ལྟར། དེ་ཚོ་བསམ་བློ་དེ་བསམ་བློ་ཡག་པོ་བཏང་ནས་བཤད་དགོས། ད་ང་ད་ལྟ་དར་ནག་གི་མི་སུ་གང་ལ་སྒེར་གྱི་དགྲ་འཁོན་འཛིན་གང་ཡང་མེད། ད་ཡིན་ན་རྣམ་པ་ཚོས་སྤྱི་པའི་དོན་དག་ལ་འཐུས་ཤོར་སྐད་ཆ་བཤད་དུས་རྣམ་པ་ཚོ་ལ་ང་མ་ལབ་རང་ལབ་ཐུབ་ཀྱི་འདུག་གཞན་པ་ན་ཚེ་བརྟན་འགྲོ་བས་ན་ཁོ་རང་ཧུན་སུར་གཞིས་ཆགས་རེད། ཁོ་རང་པཱ་ལགས་ངས་ཧ་གོ། ཁོ་རང་ནང་མི་ང་ཧ་གོ། ཚང་མ་ཧ་གོ། ནང་མི་སྤུ་གུ་ཁ་ཤས་སྤུ་གུ་གཅིག་ས་ང་ཉི་མ་འཆམ་པོ་ཡོད། ཉི་མ་ང་ད་པ་ཡ་གཞིས་ཆགས་དེ་དུས་ག་ར་སུ་གང་ཁྱེད་ལབ་དགོས་མེད། ཡིན་ན་མི་དེ་གིས་དེ་གདོང་པ་སྦས་བྱས་སྤྱི་ཚོགས་དྲ་རྒྱ་ནང་ལ་གདོང་པ་སྦས། ཨ་ནི་གཅིག་གི་སྙན་པོ་རེ་བཤད་ཀྱི་བཤད་ཡོང་གི་འདུག་ན་ནིང་བྱང་ཨ་རིའི་སྤྱི་འཐུས་ལའང་ཐོབ་ཡོད་མ་རེད། གང་ལྟར་ཐོབ་གི་མ་རེད། བསམ་བློ་དེ་འདྲ་ཞིག་འཁྱེར་བསྡད་པ་ཡིན་ན་རེད་བ། ད་ལྟ་སྐུ་ངོ་གསེར་མཚོ་ལ་ད་བཞུགས་ས་ལ་དོན་དག་རྡོག་རྡོག་བྱས་ན་སྐུ་ངོ་གསེར་མཚོ་གི་སྤྱི་པའི་ལས་ཀ་བྱེད་ཀྱི་ཡོད་མ་རེད་ཤེས་ཀྱི་ཡོད་རེད། དོན་དག་རྡོག་རྡོག་བྱས་ན་སྐུ་ངོ་གསེར་མཚོ་ད་ཁ་སང་ཉེ་ཆར་རྡ་རམ་ས་ལ་ལ་སྐུ་མདུན་མཇལ་ཁ་ར་སྐུ་མདུན་གྱི་དཔེ་ཉེ་བོ་ན་དེ་འདྲའི་སྐུ་པར་འདུག་ཁོ་ཚོ་ཕྲག་དོག་བཟོད་ཀྱི་མི་འདུག་བ། དྲང་པོ་ཞུས་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་ཡས་ཀྱི་ཐོབ་ཐང་དེ་བོད་མི་རྩམ་ཟན་ཡོངས་ལ་ཐོབ་ཐང་གཅིག་མཚུངས་ཡོད་རེད་མ་གཏོགས། མི་ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡས་ཐོབ་ཐང་ཡོད་པ། ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡས་ཐོབ་ཐང་མེད་པ་དེ་འདྲ་གང་ཡང་མ་རེད་བ། ད་སོ་སོའི་ངོས་ནས་མཇལ་ཁ་ཞུས་མ་ཞུས་ཟེར་ཅིག་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་ནས་མར་གནང་མ་གནང་ཟེར་ཁོ་གནས་སྟངས་ཁག་ཁག་ཅིག་རེད་མ་གཏོགས་གཞན་པ་བོད་མི་རྩམ་ཟན་ཡོད། ད་གང་ལྟར་མ་ལྟར་འཛམ་བུ་གླིང་མི་ཚང་མ་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡས་ཐོབ་ཐང་ཡོད་པ་རེད་བ། འདི་སུ་གང་གིས་ཡོད་རེད་མ་རེད་ཟེར་མཁན་ཐག་བཅད་དབང་ཆ་སུ་གང་ལ་མེད་བ། ཡིན་པ་ན་ད་གོང་ས་མཆོག་གིས་མར་ཨ་ནི་ད་ང་འདི་དང་ཐུག་གི་མེད་འདི་ཐུག་གི་མེད་ཟེར་ན་ཁོ་གནས་སྟངས་ཁག་ཁག་ཡིན། མི་སྒེར་གྱི་རང་དབང་བྱེད་རོགས། ད་ག་ནང་བཞིན་ང་ཚོ་གང་ཟག་སྒེར་གཅིག་གི་ངོས་ནས་ད་ང་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་བར་འགྲོ་གི་མེད་ཟེར་དེ་འདྲ་འདི་ཁོ་གང་ཟག་སྒེར་གྱི་རང་དབང་རེད། འདི་སུ་འདི་ང་ཚོ་ལ་ཐུག་གི་མ་ཡིན་ན་སྤྱི་ཡོངས་ནས་ཞུས་པ་ཡིན་ན་ཚང་མ་ལ་མཇལ་ཁ་ཞུ་ཡའི་ཐོབ་ཐང་ཡོད་རེད། ད་མཇལ་ཁ་ཞུས་ཚར་བའི་རྗེས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་མོལ་གནང་དགོས་ས་ལ་བཀའ་མོལ་གནང་གི་རེད། བཀའ་མོལ་གནང་དགོས་ཡས་མེད་ན་གནང་གི་མ་རེད། ཐུགས་མཉེས་པོ་ཡིན་ན་ནི་འཛུམ་མདངས་ཞལ་རས་ཀྱི་འཛུམ་མདངས་དེ་ང་ཚོ་མཐོང་ཡོང་གི་མཇལ་ཡོང་གི་རེད། མཉེས་པོ་མེད་ན་ཞལ་རས་འཛུམ་མདངས་མཇལ་གི་མ་རེད། དེ་བླ་མ་དང་སློབ་མའི་གི་འབྲེལ་བ་དམ་ཚིག་དེ་འདྲའི་ཐོག་ནས་ཞུ་ཡོང་གི་ཡོད་རེད་མ་གཏོགས། མི་གཅིག་གིས་ཁ་པར་བཏང་བྱས་སྐུ་སྒེར་ཡིག་ཚང་ལ་ཁ་པར་བཏང་ཝེ་ཁྱེད་རང་བློ་བཟང་སེང་གེ་རྒྱལ་བ་རིན་པོ་ཆེ་མཇལ་ཁ་སླེབས་དུས་ག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཅིག་ད་ཞལ་རས་འཛུམ་མོ་མི་འདི་འདྲ་བྱེད་རོགས་བྱེད། སུ་གང་ཞུ་གི་མེད་བ། དེ་གོང་ས་སྐྱབས་མགོན་ཆེན་པོ་རང་དབང་གི་ཐོག་ནས་ཐུགས་དགྱེས་ཚོར་ཆེན་པོའི་ཐོག་ནས་ཞལ་རས་ཀྱི་འཛུམ་མདངས་དེ་ང་ཚོ་མཇལ་ཡོང་གི་ཡོད་མ་དེ་དེ་སུ་གང་ཞུ་གི་མེད་བ། རེད་བ། དེ་ཚོ་ཡང་ང་ཚོ་ཧ་གོ་དགོས་གལ་ཆེན་པོ་རེད། སོང་ཙང་སྐུ་ངོ་གསེར་མཚོ་ལ་ད་བསྡད་ས་ལ་བསྡད་དགོས་རེད། བཞུགས་ས་ལ་བཞུགས་དགོས་རེད། ད་མར་ཐོན་རྒྱུ་ཡོད་མ་རེད། སྐུ་ངོ་གསེར་མཚོ་གིས་ཡང་ག་རེ་བོད་མིའི་སྒྲིག་འཛུགས་གསར་པ་ཅིག་བཟོས་རྩིས་ཀྱི་དེ་འདྲའི་གི་སྐུ་ངོ་གསེར་མཚོ་ལ་ནག་ཉེས་དང་མ་ཉེས་ཁ་ཡོད་འདྲ་བོ་དེ་འདྲ་བཙུགས་ཡོང་གི་འདུག་ཡིན་ན་བཙུགས་ཡིན་ན་དེ་ཚོ་བཟོ་གི་མ་རེད། ཡིན་ན་ཡིན་པ་ཡིན་ན་འདི་གི་བསམ་བློ་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན་སོ་སོས་བསྐོས་པའི་འགོ་ཁྲིད་ཁོ་རང་ཚོས་དཀའ་ལས་བརྒྱབ་བྱས་འོས་ཤོག་བླུགས་བྱས་བདམས་ཐོན་སྲིད་སྐྱོང་འདི་འཇོན་གྱི་མེད་པ་འདི་ཁོ་ཚོས་ཧ་གོ་དུས། ད་སྐུ་ངོ་གསེར་མཚོ་གིས་ཕྱོགས་གཞན་པ་ཅིག་གི་ཐོག་ནས་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞབས་ཕྱི་ཞུས་ཡོང་དུས་དེ་ཁོ་ཚོ་ནད་འཁྱོག་གི་མི་འདུག་བ། ངས་བསམ་བློ་ག་རེ་བཏང་གི་ཡོད་ཞུས་པ་ཡིན་ན་དངོས་གནས་སུ་སྐུ་ངོ་གསེར་མཚོ་གིས་རྒྱ་གར་ནང་ལོགས་ད་ལྟ་དེ་གའི་དེ་མཛད་རིམ་དེ་གའི་དེ་ཀྱང་སྤེན་པ་ཚེ་བདམས་ཐོན་སྲིད་སྐྱོང་ཁོ་རང་ཡིན་ད་ཁ་སང་ཟླ་བ་ནིའུ་ཛི་ལན་རེད། ད་ལྟ་ཨོ་སི་ཀྲེ་ལི་ཡ་དང་ཕེབས་བཞིན་ཕྱོགས་གཉིས་ཀའི་ཐོག་ནས་ངས་ཡག་པོ་ར་ཞིག་འགྲོ་བསྡད་ཀྱི་འདུག་བསམ་གྱི་ཡོད་རེད་ངས། ད་ཡིན་ན་སྤེན་པ་ཚེ་རིང་གིས་སྐད་ཆ་བཤད་པའི་སྐབས་སུ་ཁ་ནོར་སྐྱོན་བཤད་བཞག་པ་དེ་འདྲ་ད་ཆོ་མེད་སྐྱོན་བཤད་དེ་ཁོ་ནི་ད་ཁག་ཁག་ཅིག་རེད། ཡིན་པ་ཡིན་ན་སྤེན་པ་ཚེ་རིང་ཁོ་རང་གིས་ཨོ་སི་ཀྲེ་ལི་ཡ་དེ་བ་ལ་གྲོས་ཚོགས་འཐུས་མི་ཐུག་ཡས་དང་ནིའུ་ཛི་ལན་ལ་གྲོས་ཚོགས་འཐུས་མི་ཐུག་ཡས། ཁ་ཏེ་དེ་བ་གསར་འགོད་པ་དེ་འདྲ་ལ་སྐད་ཆ་བཤད་དེ་འདྲ་ཁོ་རང་ཧུར་ཐག་པ་ཐག་རང་ཡིན་བྱེད་བསྡད་ཀྱི་འདུག་ངས་འདི་བསམ་གྱི་ཡོད་ད་གང་ལྟར། རེད་བ། ཨ་ནི་ཚུར་ཕྱོགས་དེ་ལ་སྐུ་ངོ་གསེར་མཚོ་གིས་ཅིག་སྐུ་ངོ་གསེར་མཚོ་འདྲ་བོ་ཡིན་ན་གོ་གནས་དེ་འདྲ་གང་ཡང་ཡོད་མ་རེད་ད། སྐུ་ངོ་གསེར་མཚོ་གོ་གནས་ཡོད་མ་རེད། ཁོ་རང་རྒྱ་གར་ལ་ཕེབས་དེ་ཡིན་མིན་དཔེར་ན་བདུན་ཕྲག་གཅིག་ནང་ལོགས་ལ་རྒྱ་གར་ཕར་ཕེབས་རྒྱ་གར་ཚུར་སླེབས་དེ་འདྲ་གནང་གི་འདུག་བ། དེ་གས་ཚང་མ་དཀའ་ལས་ཡོད་རེད། བདུན་ཕྲག་གཅིག་ནང་ལོགས་གནམ་གྲུ་ནང་ལ་ཨ་རི་ལ་ཕར་འགྲོ་ཚུར་ཅིག་སླེབས་བྱེད་དགོས་ཀྱི་རེད། དེ་གས་དེ་ལས་སླ་པོ་ག་པར་ཡོད་ཐང་ལོས་བྱེད་ཡིན་པ་ཡིན་ན་ཡིན་ད། རྒྱལ་བ་རིན་པོ་ཆེ་ཡིས་ད་གང་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་གང་ལྟར་བོད་པ་རྩམ་ཟན་ཡོངས་རྫོགས་ལ་བོད་རྩ་དོན་ཆེད་ལས་འགན་ཡོད་བཀའ་སློབ་ཕེབས་པ་སོང་ཙང་དེའི་ཐུགས་ལ་བཞག་ཅིག་ད་སྐུ་ངོ་གསེར་མཚོ་ཕེབས་འགྲོ་གི་རེད། ཕེབས་འགྲོ་དུས་སྐུ་ངོ་གསེར་མཚོ་འགྲོ་ཕེབས་དུས་ཁོ་རང་རང་གིས་ད་འགྲོ་སོང་བཏང་གི་ཡོད་ན་རེད་མེད་ན་གདན་འདྲེན་ཞུ་མཁན་ཚོགས་པ་དེ་གིས་གདན་འདྲེན་ཞུ་ཁོང་འགྲོ་སོང་བཏང་གི་ཡོད་གང་ལྟར་བོད་མིའི་སྒྲིག་འཛུགས་ཀྱིས་སྒོར་མོ་ལྔ་ཅིག་ཟ་གི་ཡོད་མ་རེད་ད་གང་ལྟར། ད་དེ་ལས་ལྡོག་སྟེ་ཁོ་རང་ག་པར་ཕེབས་པ་ཡིན་མིན་དེ་དང་དེ་ལ་བོད་པའི་གནས་སྟངས་ངོ་སྤྲོད་བྱས། རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ངོ་སྤྲོད་བྱས། ཁོ་རང་ག་རེ་ཡོད་པ་དེ་གོང་ས་སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན་རེད་ཟེར་མ་ཞལ་ནས་མ་གསུངས་ཡོད་དུས་རྒྱ་གར་གྱི་སྤྱི་ཚོགས་ནང་ལ་དངོས་གནས་བོད་པ་ཚོ་སོ་སོའི་བླ་མ་ལ་ལྟ་སྟངས་ཁག་ཁག་ཞིག་འདུག་རྒྱ་གར་དང་བོད་པ་ཚོ་སོ་སོའི་གི་རིག་གཞུང་དང་འབྲེལ་ནས་ག་དུས་ཡིན་ན་སྐད་ཆ་ག་རེ་བཤད་པ་ན་རིག་གཞུང་དང་འབྲེལ་ནས་བཤད་དགོས་བསམ་ཡང་བོད་པའི་རིག་གཞུང་ལ་ཚོར་སྣང་ཅིག་ཡོང་གི་ར། དཔེར་ན་འཛམ་བུ་གླིང་ཨ་རི་དང་ཁེ་ན་ཌ་མགོ་སེར་ཁ་ཤས་ཀྱིས་ག་རེ་ལབ་པ་ལབ་ན་རྒྱ་གར་ལ་ཐུན་མོང་མིན་རིག་གཞུང་གཅིག་ག་རེ་འདུག་ལབ་ན། ནང་མི་མཉམ་དུ་བསྡད། ནང་མི་མཉམ་དུ་ཟས། ནང་མི་མཉམ་དུ་བསྡད། ཨ་ནི་ག་དུས་ཡིན་ནའི་ཅིག་ལས་ཀ་ག་རེ་བྱས་ན་ཨ་མ་ལ་སྐད་ཆ་དྲིས། དེ་རྒྱ་གར་ལ་དེ་ཡོད་ར། ཕེ་མི་ལི་ཆེན་པོ་ཆེན་པོ་ཨ་ཁུ་ཨ་ཅག་ཚང་མ་ཁང་པ་གཅིག་ནང་བསྡད་ཀྱི་འདུག་ཁོང་ཚོ། དེ་ཚོ་ལ་ཅིག་མགོ་སེར་མང་པོ་ཅིག་གིས་རྒྱ་གར་གྱི་རིག་གཞུང་དེ་ཚོ་ཁོང་ཚོ་ཡིད་དབང་ཤོར་གྱི་འདུག་ དེ་ཁོང་ཚོ་སེམས་པ་ཤོར་ཤོར་གོ་རེད། དེ་ནང་བཞིན་བྱས་བྱས་དཔེར་ན་སྐུ་ངོ་སོ་སོ་འགྲོ་ནས་ཁོ་བཀའ་མོལ་ག་རེ་གནང་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན་དང་ད་དེའི་བར་དེ་འདྲའི་བཀའ་མོལ་གནང་བ་ཡིན་ན་ཏོག་ཙམ་ཅིག་རྒྱ་གར་ལ་ཡོང་གི་རེད་བ། ཡིན་ན་ང་ཚོ་དེ་བསམ་སྟངས་མི་འདུག་རིགས་གཅིག་གིས། ད་བདམས་ཐོན་སྲིད་སྐྱོང་འགྲོ་བ་ཡིན་ན་ཁོ་རང་ཕེབས་བསྡད་དེ་ཁོ་རང་ལས་འགན་རེད་ད། བཀའ་བབས་ཀྱི་ལས་འགན་ཟེར་ཅི་ད་ལས་འགན་ཚང་མ་ལ་ཡོད་རེད་དེ། བདམས་ཐོན་སྲིད་སྐྱོང་གིས་ད་ལྟ་ཕྱི་རྒྱལ་དུ་ཕེབས་བསྡད་དེ་ཁོ་རང་བཀའ་བབས་ཀྱི་ལས་འགན་ཆགས་ཀྱི་ཡོད་རེད་ད། དེ་མ་འགྲོ་རང་འགྲོ་རེད་ད། དེ་ཧ་གོ། དེ་ཙམ་མ་ཡིན་པར་བདམས་ཐོན་སྲིད་སྐྱོང་ཕར་ཚུར་ཕེབས་འགྲོ་ཡས་དེ་ཆ་ཚང་བོད་གཞུང་གི་བང་མཛོད་བཏང་གི་ཡོད་རེད་ད། འོ་ན་སྤེན་པ་ཚེ་རིང་ཁོ་རང་གི་སྔོན་མ་ལས་ཀ་བསགས་པེ་ཤག་འདྲ་བོ་ཅིག་འགྲོ་སོང་བཏང་ཡ་ལ་སོགས་པ་དང་ཁོ་རང་གི་ཨ་ཅག་ལགས་དང་ཁོ་རང་གི་སྤུན་ཀྱག་དང་དེ་འདྲའི་གི་ཁེ་ན་ཌ་ཌོ་ལར་འདྲ་བོ་བཏང་ནས་འགྲོ་སོང་བཏང་མཁན་སུ་གང་ཡོད་མ་རེད་ད། བདམས་ཐོན་སྲིད་སྐྱོང་གནམ་གྲུ་ནང་ཕེབས་ན་རེད། མོ་ཊ་ནང་ཕེབས་ན་རེད། ཟ་བཏུང་ག་རེ་བྱེད་ཆ་ཚང་བོད་མི་སྒྲིག་འཛུགས་ཀྱི་བང་མཛོད་ནས་པེ་ཤག་བཏང་གི་ཡོད་རེད་ད། ཡིན་ན་ང་ཚོ་བཏང་མཁན་ཟེར་ང་ཚོ་ཁྱེད་ཞུ་གི་མེད་ད། ཕེབས་དགོས་ཀྱི་ཡོད་རེད་ཕྱི་རྒྱལ་ལ། ད་ལྟའི་ཆ་ལ་ཁོ་རང་ད་ལོ་5་དེ་ཁོ་རང་ལས་འགན་རེད། ཐང་ཆད་ན་རེད། ན་ན་རེད། ཚ་ན་རེད། ཁོ་རང་ལ་འགྲོ་དགོས་རེད། དེ་ལས་འགན་རེད། ཁོ་རང་གིས་ཡིན་ན་བྱེད་ཀྱི་ཡིན་ལབ་རེད། སྔོན་མ་ལ་དྲག་སེ་ཁོ་བྱེད་ཀྱི་ཡིན་ཟེར་ཁོ་རང་འོས་བསྡུ་སྐབས་སུ་ལབ་སོང་ཨ་ནི། བློ་བཟང་སེང་གེའི་སྐབས་སུ་གོང་ས་མཆོག་ཐུགས་དཀྲུག་གི་འདུག་ཞེ་པོ་ཅིག་བྱེད་ཀྱི་འདུག་ད་ང་འདི་ལས་དྲག་བྱེད་ཀྱི་ཡིན་ལབ་སོང་། ད་ང་ཚོ་མིག་གིས་མཐོང་གི་ཡོད་རེད། ཡིན་ན་ཡག་པོ་རེད་བྱེད་ཀྱི་འདུག་ཁོ་རང་ཡག་ཐག་ཆོད་བྱེད་འགྲོ་དེ་གོ། ད་ཁ་ནོར་སྐྱོར་འདི་གནས་ཚུལ་ཁ་ཁར་ཉན་ལབ་ཀྱི་འདུག་ཁོ་རང་གི་ཁ་ནོར་སྐྱོར་འདྲ་བོ་དང་དོན་དག་ནོར་སྐྱོར་འདྲ་བོ་དེ་འདྲ་མཚམས་མཚམས་ཧམ་པ་ཆེན་པོ་དེ་འདྲ་བཤད། མཚམས་མཚམས་ཁོ་རང་སྐད་བཤད་ཀྱི་བཤད་ཡང་བརླག་འགྲོ་ཡི་ཞིག་ད་ང་ག་པར་སླེབས་སོང་ལབ་ཡ་དེ་འདྲ་འདུག Where we go ལབ་ཡ་ལ་སོགས་པ་དང་། དེ་ཚོ་ཁོ་རང་གནས་སྟངས་ཁ་ཁ་ཅིག་རེད། ཡིན་པ་ཡིན་ན་ཁོ་རང་གི་ཕྱོགས་གཅིག་ནས་གང་ལྟར་ཕྱི་རྒྱལ་དུ་བ་སྐོར་ར་རྒྱག་འགྲོ་དེ་སྐོར་ཚུར་ཕྱོགས་ལ་སྲིད་སྐྱོང་ཟུར་པ་གིས་རྒྱ་གར་ནང་ཕེབས་དེ་ཚོ་གཅིག་གནང་བསྡད་དུས་བསམ་བློ་བཏང་ནས་རྒྱལ་བ་རིན་པོ་ཆེ་ཡིན་ན་མར་གཟིགས་པ་ཡིན་ན་དངོས་གནས་ཡག་པོ་འདུག་བསམ་བསམ་ཅིག་ཚོར་གྱི་རེད་བ། དགོངས་ཀྱི་རེད་བ། ངས་བཙན་བྱོལ་བོད་མི་རྒྱ་གར་ལ་དང་ཤོས་དེ་དགོན་པ་མ་བརྒྱབ་པ་ཅིག་སློབ་གྲྭ་བཙུགས་བྱས། དེ་ནས་སློབ་གྲྭ་དེ་ནས་བར་ལ་འཚར་ལོངས་བྱས་བྱས་བུ་གཉིས་ཀྱིས་ད་ལྟ་དངོས་གནས་སུ་གཅིག་གིས་གོ་གནས་ཡོད་པའི་ཐོག་ནས་བྱས། གཅིག་གིས་གོ་གནས་མེད་པའི་ཐོག་ནས་ཧུར་ཐག་པ་ཐག་བྱེད་ཀྱི་འདུག་བསམ་བྱས་གང་ལྟར་བླ་མ་ཐུགས་མཉེས་ཤིང་མཉེས་ཡོང་གི་རེད་བསམ་གྱི་ཡོད་རེད་ད། ཡིན་པ་ཡིན་ནའི་ད་ང་ཡང་དེ་འདྲའི་བསམ་གྱི་ཡོད་རེད་ད། ནང་ཁུལ་ཆབ་སྲིད་ནང་ཁུལ་ཆབ་སྲིད་རེད། ང་རང་ཚོ་ནང་ཁུལ་ཆབ་སྲིད་སྐོར་ནང་ཚོ་བཤད་ཆོག་ཡིན་ན་འདི་དཔེ་ཆུང་ཆུང་རེ་བཟོས་རྩིས་རྒྱག་བསྡད་ཀྱི་འདུག་ད་ནང་ཚོ་སྲིད་སྐྱོང་ཟུར་པ་ད་ཕེབས་རྒྱུ་ཡོད་མ་རེད། ནང་ལོགས་བསྡད་དགོས་རེད། འཛུལ་དགོས་རེད། ནང་ལོགས་བསྡད་ན་ག་རེ་རག་ཟ་ད་བར་དུ། དཔེར་ན་སྔོན་མ་སྐུ་ངོ་སྲིད་ཟུར་འདྲ་བོ་ཅིག་སྔོན་མ་སྐུ་ངོ་སྲིད་ཟུར་སྲིད་སྐྱོང་ཡིན་པའི་སྐབས་སུ་ཨ་རིའི་དུ་བ་ལ་ཕེབས་ཡོང་དུས་ད་ཌོ་ལར་ས་ཡ་མང་པོ་གཅིག་རག་སོང་གཉིས་རག་སོང་ལབ་ཡ་དེ་འདྲ་ཡོང་གི་ཡོད་རེད། དེ་དུས་ད་ནང་ཚོ་ཡིས་ད་སྐུ་ངོ་སྲིད་ཟུར་རྡ་རམ་ས་ལ་བསྡད་ཀྱི་མི་འདུག་ཟེར་ནས་ཅིག་བཤད་རེད། ད་ད་ནི་སྤེན་པ་ཟེར་ན་བསྡད་ཀྱི་འདུག་འགྲོ་འགྲོ་རེད་དོ། གཞིས་ཆགས་ད་འགྲོ་འགྲོ་འགྲོ་སོང་ཡིན་ན་རག་ཡ་གང་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་ནས་སྐད་ཤ་སྟག་རྒྱག་ཁ་སང་ཨོ་སི་ཀྲེ་ལི་ཡ་ལ་ག་རེ་བཤད་ཀྱི་འདུག་ཨོ་སི་ཀྲེ་ལི་ཡ་གི་གྲོས་ཚོགས་འཐུས་མི་ཚོ་ལག་པ་དམ་པོ་ཞེ་པོ་རེད་ཟེར་དེ་འདྲའི་མང་ཚོགས་ཀྱིས་དེ་འདྲ་བཤད་འགྲོ་བསྡད་ཀྱི་འདུག་ད་དེ་ཚོ་མང་ཚོགས་ཀྱིས་བཤད་སྐད་ཆ་རེད་པས་བསམ་བློ་ཞིག་བཏང་དགོས་ར། ཕྱོགས་གཅིག་ནས་ང་ཚོའི་བོད་པའི་སྤྱི་ཚོགས་ནང་ད་ལྟ་ཨོ་སི་ཀྲེ་ལི་ཡ་ལ་བོད་པ་2500་ཙམ་ཞིག་དེ་འདྲའི་གྲངས་ཀ་ཞིག་ཐོན་ཡོང་གི་འདུག་དེ་ག་ཙམ་མང་པོ་ཨོ་སི་ཀྲེ་ལི་ཡ་ལག་པ་དམ་པོ་དེ་འདྲ་ཡིན་ན་མི་དེ་ག་ཙམ་ཁོ་རང་ཚོ་སྐད་བཏང་གི་རེད། ཆབ་སྲིད་ཀྱི་བཙོན་པ་ཡིན་ན་ཆབ་སྲིད་ཀྱི་བཙོན་ཟུར་ནང་མི་ཉེ་འདབས་འབྲེལ་ཆགས་མང་པོ་ཞིག་མིང་བཏགས་ཁ་ཚོད་ཨོ་སི་ཀྲེ་ལི་ཡ་ལ་ཁྲིད་འཐེན་ཡིན་ཨོ་སི་ཀྲེ་ལི་ཡ། དེ་འདྲའི་ཨོ་སི་ཀྲེ་ལི་ཡ་ལག་པ་དམ་པོ་ཡིན་ན་དེ་འདྲ་ད་བྱེད་ཀྱི་མ་རེད་བ། ཨ་ནི་ཁ་སང་སྤེན་པ་ཚེ་རིང་གི་སྡིངས་ཆ་ཆེན་པོ་དེ་འདྲའི་སྒང་ལ་བོད་པ་མང་པོ་དེ་འདྲའི་དཀྱིལ་ལ་བཤད་ཀྱི་འདུག་ད་དེའི་ནང་ཨོ་སི་ཀྲེ་ལི་ཡ་གི་མི་ཡོད་རྒྱུ་རེད་བ། ཁྱོ་ག་སྐྱེ་དམན་དང་དེང་སང་ཚང་མ་ཆང་ས་འདྲ་མི་འདྲ་རྒྱབ་དགོས་ཡོད་རྒྱུ་རེད་བ། དེ་འདྲའི་བཤད་སྐད་ཆ་མ་རེད་བ། ཡིན་ན་ཡང་སྤེན་པ་ཚེ་རིང་ཁ་སང་བཤད་འགྲོ་བསྡད་ཀྱི་འདུག་ཨོ་སི་ཀྲེ་ལི་ཡ་མི་ཚོ་དམ་པོ་ཡོད་རེད། ལག་པ་དམ་པོ་ཡོད། དྲག་པོ་ཡོད་རེད། བཤད་འགྲོ་ད་ཁོ་གནས་སྟངས་ཁག་ཁག་ཅིག་ཡིན་ནའི་ངས་ག་བསམ་ན། དེ་ང་ཚོ་དེ་ཚོ་མ་བཤད་ན་ཡག་པོ་ཡོད་རེད་བསམ་གྱི་ཡོད་རེད་ཡ། བློ་བཟང་སེང་གེ་གི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གིས་བཀའ་མོལ་གནང་བ་དང་སྤེན་པ་ཚེ་རིང་བཀའ་མོལ་གནང་བ་བྱས་ན། སྤེན་པ་ཚེ་རིང་ལ་གོ་གནས་ཅིག་བོད་མིའི་སྒྲིག་འཛུགས་ད་ལྟ་བདམས་ཐོན་སྲིད་སྐྱོང་། སྲིད་སྐྱོང་རྐུབ་བཀྱག་ལ་ཁོ་རང་གོ་གནས་ཅིག་རེད། ཁོ་རང་ལ་ད་ལྟ་ཅིག་གསར་འགོད་པ་ཁ་ཤས་ཅིག་སྐད་ཆ་དྲིས་ཏེ་ཁོ་རང་གོ་གནས་རང་དང་བྱེད་ཀྱི་ཡོད་རེད། ད་དཔེར་ན་སྐུ་ངོ་སྲིད་ཟུར་འདྲ་བོ་ཡིན་པ་ཡིན་ན་ཁ་སང་སྔོན་མ་རྒྱ་གར་གྱི་ནང་པའི་ལྷན་ཚོགས་ལ་ཕ་གིར་ཕེབས་ཚར་བའི་རྗེས་ལ་རྒྱ་གར་DD་News་གིས་སྐུ་ངོ་སྲིད་ཟུར་ལ་བཅར་འདྲི་བྱེད་ཀྱི་འདུག DD་News་ན་རྒྱ་གར་གྱི་གསར་ཁང་ཁྱབ་ཆེ་ཤོས་དེ་རེད། ད་གང་ལྟར་མ་སྐད་གྲགས་ཆེ་ཤོས་ད་མ་རེད། གང་ལྟར་ཁྱབ་ཆེ་ཤོས་རེད། DD་News་ན། དེ་ཚོ་གིས་སྐུ་ངོ་སྲིད་ཟུར་ལ་སྐད་ཆ་དྲིས་བྱས་ནས། ཚོགས་ཆེན་འདིའི་ཐོག་ལ་ཁྱེད་རང་ཚོ་ལ་རེ་བ་ག་རེ་ཡོད་ཟེར་འདྲ་བོ་དང་། ཚོགས་ཆེན་འདིའི་ཐོག་ལ་ཁྱེད་རང་དེ་སླེབས་ཐུབ་པ་བྱུང་ཤག་དེ་ལ་བརྟེན་ནས་མོ་དི་གིས་ནི་ཡང་བོད་ལ་ལྟ་སྟངས་ཁག་ཁག་སྲིད་བྱུས་ལ་འགྱུར་བ་འགྲོ་ཡོད་རེད་ཟེར་འདྲ་བོ་དེ་འདྲ་དེ་ཁྱེད་ཚོའི་མོ་དི་ལ་རེ་བ་ག་དེ་འདྲའི་དྲི་བ་དྲིས་གནང་གི་འདུག་ད་ཚུར་ཕྱོགས་དེ་ལ་གཟིགས་དང་། ང་ཚོའི་གསར་ཁང་ཚོ་ཡང་སྲིད་ཟུར་ལ་དྲི་བ་འོ་བཏང་མ་འབྲེལ་བ་ཡོད། ཨ་ནི་པར་འདི་བི་ཌིའོ་དེ་འདྲ་བྱས་ཏེ་སྐུ་ངོ་སྲིད་ཟུར་རྩ་ལ་འདུག་སེ་སླེབས་པ་དང་པར་ཁོ་ན་འགྱུར་བ་བཏང་ཤེས་ཀྱི་འདུག་སྐུ་ངོ་སྲིད་ཟུར་དེབ་སྐྱེལ་མ་བཟོས་འདི་གནང་གི་འདུག་ད་དེ་ང་ཚོའི་ཡང་ང་ཚོའི་གསར་ཁང་གི་བྱེད་སྟངས་ཅིག་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་གང་ལྟར་གསར་ཁང་ཞེ་དྲག་ཁ་ཤས་ཤིག་ཡོད་ར། དེ་གའི་བྱེད་སྟངས་དེ་རོ། བྱེད་སྟངས་དེ་དེ་འདྲ་རེད་འདུག་བསམ་བསམ་བཏང་དགོས་ར། ད་དེ་ཚོ་དངོས་ཡོད་གནས་ཚུལ་ར། ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གསར་ཁང་ནང་ལ་སྲིད་ཟུར་བསྟན་གྱི་བསྟན་གྱི་མི་འདུག་ད་ཁ་སང་གཞི་ནས་ད་ལྟ་སྐུ་ངོ་སྲིད་ཟུར་གྲོས་ཚོགས་འཐུས་མི་དང་མཇལ་འཕྲད་བྱེད་རྒྱུ་དེ་ད་ཁ་སང་Voice of Tibet་ར། Voice of Tibet་ནང་ཅིག་གསར་འགྱུར་ཅིག་བཤད་དང་དོགས་པ་མེད་ཅིག་བཤད་ཅིག་ད་གང་ལྟར། ད་དེ་མང་ཚོགས་ཀྱི་གནོན་ཤུགས་རང་གི་ཐོག་ནས་བཤད་རྒྱུ་ར། དེང་སང་བོད་པའི་སྤྱི་ཚོགས་འདི་ཚང་མ་གཉིད་སད་ཅིག་ཚང་མས་སྐད་རྒྱག་འགྲོ་བསྡད་ཡོད་ར། ཡིན་ན་གསར་ཁང་དེ་གས་དེ་དངོས་གནས་བྱས་པ་ཡིན་ན་ཁོ་རང་ཚོ་Voice of Tibet ན་ནོར་ཝེ་རེད། གཞན་པ་ཨ་རི་བས་ཨ་རི་སུ་པེ་ཤག་ཟ་དུས་ག་ལ་བོད་དོན་གྱི་ཆེད་དུ་པེ་ཤག་སྤྲད་དགོས་པ་ད། བོད་དོན་ལ་ཕན་གྱི་འདུག་བོད་དོན་ཁྱབ་བསྒྲགས་བྱས་ཕན་གྱི་འདུག་ལབ་ནས་ཁོ་ཚོས་པེ་ཤག་འདི་གང་ཟ་དགོས་རེད། ལས་བྱེད་གླ་ཆ་ཡང་དེ་གང་ཟ་དགོས་རེད། ཡིན་ན་དངོས་གནས་བོད་དོན་ཁྱབ་བསྒྲགས་བྱེད་མཁན་མི་དེ་ཚོ་ལ་ཁོ་ཚོས་ཡང་བསྟན་རོགས་བྱེད་ཀྱི་མི་འདུག་བ། ཡང་ཅིག་མིན་ན་སྲིད་ཇུས་ཤིག་དགོས་རེད་བ། སྲིད་སྐྱོང་ཚར་བའི་བཟུང་ནས་ཨ་ནི་བཅར་འདྲི་བྱེད་ཀྱི་མེད་ཟེར་སྲིད་ཇུས་ཤིག་དགོས་ཀྱི་རེད། དེ་འདྲའི་སྲིད་ཇུས་ནི་མི་འདུག་བ། དེ་འདྲ་ཡིན་ན་ཟམ་གདོང་རིན་པོ་ཆེ་ལ་དྲི་བ་དྲི་དགོས་ཟེར་མཁན་མི་འདུག་བ། རེད་བ། ང་ཚོ་ཡིག་ཆ་339་པ་དང་འབྲེལ་བའི་ཐོག་ནས་ཟམ་གདོང་རིན་པོ་ཆེ་ལ་དྲི་བ་ཅིག་དྲིས་ཅིག་ག་ཚོད་དཀའ་ལས་འཕྲད་སོང་ར། གལ་སྲིད་ཟེར་ཡོད་ད། གལ་སྲིད་གསར་ཁང་དེ་གའི་དེ་གི་བདམས་ཐོན་སྲིད་སྐྱོང་། སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་ཡོད། རྐུབ་བཀྱག་ཡོད་མཁན་ལ་མ་གཏོགས་རྐུབ་བཀྱག་མེད་མཁན་སུ་གང་ལ་དྲི་བ་དྲི་ཆོག་གི་མ་རེད་ཟེར་མཁན་སྲིད་ཇུས་ཤིག་དགོས་རེད་ད། རེད་བ། དེ་འདྲའི་སྲིད་ཇུས་ཤིག་ཡོད་ན་ད་ང་ཚོ་ཞིག་ཞུ་ཡས་ཀྱི་མེད། དེ་འདྲའི་མ་རེད་འདུག་བ། དེ་ཟུར་པ་ཡོངས་རྫོགས་ལ་དྲི་བ་དྲིས་ནས་འགྲོ་བསྡད་ཀྱི་འདུག་བ། Voice of Tibet ཁོ་རང་ཚོ་ཡིན་ན་ཁོ་རང་ཚོ་བཅར་འདྲི་འདྲ་བོ་དེ་འདྲ་བྱེད་དུས། ད་ལྟའི་གི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་དང་འབྲེལ་བའི་སྐད་ཆ་དེ་འདྲ་ཟུར་པ་ཚོ་ལ་དྲི་ག་འགྲོ་གི་འདུག་ཨ་ནི་ཟུར་པ་དྲི་ག་འགྲོ་གི་ན་སྲིད་ཟུར་ཁོ་རང་ཟུར་པ་མ་རེད་པས། དེ་ཚོ་ང་ཚོ་བསམ་བློ་བཏང་དགོས་རེད། མཚན་ཉིད་པའི་ཡིག་ད་རིགས་འདྲ་ལས་འདི་རོ། ཡང་མིན་ན་སྲིད་ཟུར་ལ་ཟུར་པ་དེ་མིང་ཕར་ཕུད་རོ། ཨ་ནི་སྲིད་སྐྱོང་ཟེར་མིང་བཏགས་བཞག་འགྲིག་གི་འདུག་རེད་བ། བཅའ་ཁྲིམས་དེ་ང་ཚོ་ཡིག་ཆ་ཨང་339་པ་དང་འབྲེལ་བའི་ཐོག་ནས་ཟམ་གདོང་རིན་པོ་ཆེ་ལ་སྐད་ཆ་དྲིས་ཡོད་རེད། ད་ག་ནང་བཞིན་དེའི་སྐབས་ཀྱི་ཁྲིམས་ཞིབ་པ་ཟུར་པ་ངག་དབང་རབ་རྒྱས་ལགས་ཁོ་རང་ཚོ་སྐད་བཏང་ནས་དྲི་བ་དྲིས་ཡོད་རེད་ཚང་མ་ལ། ཡིན་ན་སྐུ་ངོ་སོ་སོ་དྲི་བ་དྲིས་ཡོད་མ་རེད། མོ་སོ་མཁྱེན་གྱི་འདུག་དེ་ཙམ་མ་ཡིན་པ་ང་ཚོ་ཆོས་རིག་བཀའ་བློན་ཟུར་པ། ཆོས་རིག་བཀའ་བློན་ཚེ་རིང་ཕུན་ཚོགས་རེད་བ། རྣམ་གྲོལ་གླིང་གི་མཁན་པོ་ཁོ་རང་ལ་དྲི་བ་དྲིས་ཡོད། ཁོ་རང་ཟུར་པ་རེད་བ། ད་ལྟ་བཀའ་བློན་མ་རེད་བ། སོང་ཙང་དྲི་བ་ག་རེ་ལབ་ན། ཡང་ཅིག་མིན་ན་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་གསར་ཁང་འདི་གའི་དེ་གི་ཁོ་རང་ཚོ་གི་ཐུན་མོང་གི་སྲིད་ཇུས་ཅིག་དགོས་ཀྱི་རེད། ང་ཚོ་ཟུར་པ་དེ་ཚོ་ལ་སྤྱི་བཏང་གི་སྐད་ཆ་དེ་འདྲ་བཤད་ཀྱི་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་གི་ཆབ་སྲིད་དང་འབྲེལ་བའི་དྲི་བ་དྲི་གི་མེད་ཟེར་གྱི་སྲིད་ཇུས་ཅིག་དགོས་ཀྱི་རེད། དེ་ཡོད་པ་ཡིན་ན་ང་ཚོ་ཞུ་ཡ་གལ་དགོས་ཀྱི་མེད་རེད་བ། གསར་ཁང་ཚང་མ་ལ་སོ་སོ་སྲིད་ཇུས་རེ་རེ་དགོས་ཀྱི་རེད། ཡོད་རེད། ང་ཚོ་མི་གཅིག་ཡིན་པ་ཡིན་ན་སོ་སོ་སྲིད་ཇུས་རེ་རེ་དགོས་རེད། ང་རང་སྲིད་ཇུས་ཅིག་དགོས་རེད། རེད་བ། རེད་བ། ད་དེ་མེད་ན། དེ་མེད་ན། ཨ་ནི་སྐུ་ངོ་སྲིད་ཟུར་གྱིས་དེ་འདྲ་དེ་བ་ག་བ་ཕེབས་པ་ཡིན་ན་ཅིག་ཕྱི་རྒྱལ་ཕེབས་པ་ཕྱི་རྒྱལ་ཚོགས་ཆེན་དུ་བ་ག་བ་གཏམ་བཤད་གནང་བ་ན་ཁྱོན་ནས་བཀོད་རོགས་བྱེད་ཀྱི་མི་འདུག་བ། ད་ང་བཀོད་རོགས་བྱེད་ད་ངས་གལ་ལབ་ཀྱི་མེད། ད་ཡིན་ན་ང་འདི་མཐོང་བསྡད་ཀྱི་འདུག་ལྟད་མོ་མཐོང་གི་འདུག་ར། ངས་འདི་འདྲ་སྲིད་ཟུར་རེ་རེ་ཕེབས་པ་དང་ངས་གསར་ཁང་ཚོ་ད་ག་རེ་བྱེད་ཀྱི་འདུག་ལྟ་བསྡད་ཀྱི་ཡོད། ཏག་ཏག་ང་ཚོ་བསམ་པ་ནས་ཐོན་བྱེད་ཡོང་གི་འདུག་བོད་པའི་སྤྱི་ཚོགས་མང་པོ་ཞིག་ད་ལྟ་སྡུག་སྐད་རྒྱག་དེ་ངས་ཁ་སང་སྔོན་མ་ནས་ཞུས་ཡིན། སྡུག་སྐད་མ་རྒྱབ། གསར་ཁང་ཚོ་གི་བོད་པའི་སྲིད་ཟུར་གྱི་མཛད་འཕྲིན། མཛད་འཕྲིན་ཟེར་ན་ད་མཛད་རིམ་ཚོ་གི་སྟོན་གྱི་རེད། རྩ་བ་ཡིན་རེ་བ་མ་རྒྱབ་རོ། མཚམས་མཚམས་སྡེ་བ་གཅིག་ལ་ཅིག་ཚོགས་པ་ཆུང་ཆུང་ཅིག་གི་ཐུགས་སྤྲོ་ཞིག་བཏང་པ་ཡིན་ན་བོད་པའི་ཚགས་པར་ནང་ཐོན་ཡོང་གི་འདུག་ཚགས་པར་དང་གསར་འགྱུར་ཚོ་བཤད་ཀྱི་འདུག་མཚམས་མཚམས། མཚམས་མཚམས་སྡེ་བ་ཚོགས་པ་ཆུང་ཆུང་དེ་འདྲས་ཀྱི་དབུ་བརྙེས་པའི་དུས་ཆེན་ཅིག་ལ་ནི་གསར་འགྱུར་ཚང་མ་ནས་ཐོན་ཡོང་གི་འདུག་དེ་ཚོ་བསྟན་གྱི་འདུག་མཚམས་མཚམས་སྐུ་ངོ་སྲིད་ཟུར་གྱི་སྲིད་ཟུར་ཟེར་དུས་དྭངས་མ་མ་རེད་ད། སྐུ་ངོ་སྲིད་ཟུར་ཟེར་ནི་ད་གྲྭ་པ་ཡིན་ན་ད་དགེ་ལུགས་པ་ཡིན་ན་དགའ་ལྡན་ཁྲི་པ་འདི་ལྷག་ད་འགྲོ་ས་གང་ཡོད་མ་རེད། རེད་བ། རྙིང་མ་ཡིན་ན་ད་སོ་སོ་ཆོས་བརྒྱུད་དཔེར་ན་དགེ་ལུགས་པ་ཡིན་ན་དགའ་ལྡན་ཁྲི་པ་ལྷག་ད་དགའ་ལྡན་ཁྲི་པ་སླེབས་ཚར་ན་ནི་ད་འདི་ལྷག་འགྲོ་ས་གང་ཡོད་མ་རེད་ད་གང་ལྟར། ད་ད་ག་ནང་བཞིན་བོད་པའི་ཆབ་སྲིད་ནང་ལ་ད་རྐུབ་བཀྱག་མཐོ་ཤོས་དེ་སྲིད་སྐྱོང་རེད། འདི་ལྷག་འགྲོ་ས་གང་མེད་རེད་བ། འགྲོ་ས་མེད་བ། ད་འདི་ལྷག་ག་བ་འགྲོ་བ་ད། སྐུ་ངོ་སྲིད་ཟུར་འདི་གང་འགྲོ་ཚར་རྒྱུ་མེད་དེ་འདྲ་རེད་བ། ས་ལོ་10་ཞབས་ཕྱི་ཞུས་ར། ད་འདི་ལྷག་འགྲོ་ས་མེད་ར། འདི་འདྲའི་མི་ཅིག་ཆགས་དང་དྭངས་མ་མ་རེད་བ། སྤེན་པ་ཚེ་རིང་འདྲ་བོ་ནི་ད་ལྟ་ཡིག་ཚད་བཏང་བཞིན་པའི་མི་ཆགས་བསྡད་ཡོད་ར། སྤེན་པ་ཚེ་རིང་འདྲ་བོ་ནི་ད་ལྟ་བདམས་ཐོན་སྲིད་སྐྱོང་རྐུབ་བཀྱག་སྒང་ལ་ཡོད་རེད། སྲིད་སྐྱོང་རྐུབ་བཀྱག་དེ་ག་ཚོད་ཡིག་ཚད་རེད། ཡིག་ཚད་ལོ་5་རིང་ཡིག་ཚད་བཏང་དགོས་རེད། འདི་ཚར་བའི་རྗེས་ལ་ད་ཡིག་ཚད་འཕྲོད་དང་མ་རེད་ད་མང་ཚོགས་བརྒྱ་ཆ་སྤྲད་ཡོང་། འཕྲོད་ན་ཡག་པོ་འདུག་ལབ་ར། འཕྲོད་མེད་ན་ཛར་ཤ་ལབ་ཡོད་ར། རེད་བ། སོང་ཙང་ད་ལྟ་སྤེན་པ་ཚེ་རིང་ད་ལྟ་ཡིག་ཚད་བཏང་བསྡད་པའི་སྐབས་སུ། ཡིག་ཚད་བཏང་བསྡད་པའི་སྐབས་སུ་ཡིན་པ་སོང་ཙང་མི་གིས་ལབ་ཀྱི་ཡོད་རེད། དཔེར་ན་ཡིག་ཚད་འགྲོ་མཁན་མི་གཞན་པ་ཡིན་ན་ཁོ་ལ་ལབ་ཀྱི་རེད་བ། འདི་དྲི་བ་འདི་དྲི་བ་དྲི་བ་དེ་འདྲ་སླེབས་ཀྱི་ལབ་ཀྱི་རེད། སྐུ་ངོ་སྲིད་ཟུར་འགྲོ་ནས་ཡིག་ཚད་ཚང་མ་བཏང་ཚར་རེད་ད། ལོ་10་རིང་ཡིག་ཚད་བཏང་། ཡིག་ཚད་བཏང་གྲུབ་འབྲས་ཚང་མ་ད་ལྟ་རྡ་རམ་ས་ལ་ལྟ་ཡ་འདུག་དེ་འདྲའི་མི་ཆགས་བསྡད་སོང་ཙང་། དེ་འདྲའི་མི་གཅིག་ལ་ནི་བོད་པའི་སྤྱི་ཚོགས་ནང་གི་གསར་འགོད་པ་ཡིན་ན་རེད། དེ་ཚོ་གི་ལྟ་སྟངས་དེ་དཔེ་ཞན་པོ་རེད་འདུག་ཨ་ནི་འདི་གྱོང་དེ་སུ་ལ་རག་གི་རེད་ན་ང་ཚོ་ཧ་གོ་དགོས་ད། སྐུ་ངོ་སྲིད་ཟུར་གྱི་རྒྱ་གར་ནང་གི་མཛད་འཕྲིན་དེ་གའི་བོད་པའི་ཚགས་པར་དང་དུ་བསྟན་པ་ཡིན་ན། བོད་ནང་གི་བོད་མི་གཅིག་གིས་གོ་བ་ཡིན་ན་སེམས་པ་ལ་དེ་ཏོག་ཙམ་ངལ་གསོ་ཞིག་ཐོབ་ཀྱི་རེད། རྒྱ་ནག་གིས་གོ་བ་ཡིན་ན་ཏོག་ཙམ་མ་བདེ་བ་ཞིག་ཡོང་གི་རེད་བ། རྒྱལ་བ་རིན་པོ་ཆེ་གིས་གསན་པ་དང་རྒྱལ་བ་རིན་པོ་ཆེ་གིས་གཟིགས་པ་དེ་འདྲ་བྱུང་ན་གོང་ས་སྐྱབས་མགོན་ཐུགས་མཉེས་ཀྱི་རེད། བོད་པའི་བོད་མི་མང་ཚོགས་ནང་ལ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་བོད་པ་ར་གང་དེ་གིས་མཐོང་པ་ཡིན་ན་དགའ་གི་ར། གང་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱོགས་གཅིག་ནས་ང་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོ་མཐོ་རུ་འགྲོ་གི་འདུག་ཅིག་ལབ། ཕྱོགས་གཅིག་ནས་བྱེད་སྟངས་དེ་འདྲ་བྱེད་ན་ནི་ཕྱོགས་མི་འདུག་དངོས་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་མཐོ་རུ་འགྲོ་གི་འདུག་བསམ་པའི་སེམས་ཁྲལ་དེ་ཡོད་ན། དེ་མཉེས་པོ་བཟོས་མཉེས་པོ་ཡོང་བའི་དོན་དག་ལ་སྤྱི་ཚོགས་ནང་ལ་ལས་ཀ་ག་རེ་འདུག་དེ་གས་བཀྲམ་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་ཙམ་མ་ཡིན་པ་ང་ཚོ་ཆོས་བརྒྱུད་ཀྱི་བླ་ཆེན་རྣམས་མང་པོ་ཅིག་ད་དགུང་ལོ་མཐོ་བོ་རེད། ད་ས་སྐྱ་གོང་མ་རིན་པོ་ཆེ་རེད། ད་ཁ་སང་ཁྲ་འགུ་རིན་པོ་ཆེ་དགོངས་པ་རྫོགས་འདུག་དགུང་ལོ་མཐོ་བོ་ར་ཕངས་པོ་ཞེ་པོ་ར། ད་ག་འདྲ་དེ་དེ་འདྲ་བའི་བླ་མ་བླ་ཆེན་དགུང་ལོ་མཐོ་བོ་མང་པོ་ཡོད་ར། དེ་གས་དེ་གས་གཟིགས་པ་ཡིན་ན་ཐུགས་མཉེས་ཀྱི་ར། བོད་པའི་གི་ཅིག་བླ་མ་བླ་ཆེན་དང་སྐྱབས་གནས་དགེ་འདུན་གྱི་དགེ་འདུན་པ་དེ་གའི་ཐུགས་ལ་ཆབ་སྲིད་ཀྱི་ཚོར་བ་མེད་པ་ག་པར་ཡིན་འགྲོ། ཁོ་རང་ཚོ་ད་སངས་རྒྱས་ཀྱི་ན་བཟའ་ཅིག་མཆོད་བསྡད་པ་སོང་ཙང་གནས་སྟངས་ཀྱི་དབང་གིས་བཤད་མ་བདེ་བ་བྲིས་མ་བདེ་བ་དང་ཡོང་གི་ཡོད་རེད་མ་གཏོགས་སེམས་པ་ལ་བོད་པའི་གི་རྩ་དོན་དེ་ལ་ཚོར་བ་མེད་པ་དང་བོད་པའི་ཆབ་སྲིད་ལ་དོ་སྣང་མེད་པ་ཡིན་སྲིད་ཀྱི་ཡོད་རེད་མ་རེད། ག་འདི་ག་རེ་བྱས་ཟེར་ན་ང་རང་འདི་དེ་འདྲའི་གི་སྤྱི་ཚོགས་ཤིག་ནང་ཐོན་ཏེ་མི་ཞིག་ཆགས་བསྡད་པ་སོང་ངས་ཧ་གོ་ར། ང་ཚོ་ལས་ད་ལྟ་སྐྱ་བོའི་མི་ནག་ལས་ཡག་ཤེས་ཡོད་ཀྱི་དགེ་འདུན་གྱི་སྡེ་ན་མང་པོ་ཡོད་རེད། ངས་ཆོས་བརྒྱུད་ཚང་མ་ལ་ཡོད་ད། རེད་བ། སོང་ཙང་དེ་ཚོ་ཨ་ནི་བོད་པའི་སྤྱི་ཚོགས་ས་ཁག་རུས་རྒྱུད་ཁ་ཤས་ཤིག་གིས་དེ་འདྲའི་ཅིག་འཁྲབ་སྟོན་འདྲ་བོ་བྱེད་དེ་ན་དེ་སོ་སོ་སོ་ཞབས་འདྲེན་བཞག་རོགས་མ་གཏོགས་སྐུ་ངོ་སྲིད་ཟུར་གྱི་མཛད་པ་འཕྲིན་ལས་ལ་གནོད་ཡ་ངས་ད་ངས་གོང་དུ་ཞུས་པ་ན་ད་ལྟ་རྒྱ་གར་གྲོས་ཚོགས་40་གི་གདན་འདྲེན་ཞུས་དོ། ཆེ་ཤོས་ཡུ་པི་གདན་འདྲེན་ཞུས་དོ། ཕོ་ཁྱོ་ག་འཇོན་ཐང་ཡང་གདན་འདྲེན་ཞུ་གི་རོ། གདན་འདྲེན་ཞུས་ཞུ་གི་མི་འདུག་འོ་ན་བྱས་ན་བཀའ་ཟུར་རྒྱ་རི་སྒྲོལ་མ་འདྲ་བོ་ཡིན་ན་མོ་རང་སྒེར་གྱི་ཡང་འབྲེལ་བ་ཡོད། རྒྱ་གར་དཔོན་རིགས་མང་པོ་ཡོད་རེད། ད་ག་ནས་ཨ་ཅག་ལགས་ཡེ་ཤེས་ཕུན་ཚོགས། ཨ་ཅག་ལགས་ཡེ་ཤེས་ཕུན་ཚོགས་འདྲ་བོ་ཡིན་ན་ཁོ་རང་ད་གྲྭ་པ་ཅིག་རེད། ཨ་ནི་ཧིན་དི་ད་དེ་ཚོ་ཕྱོགས་གཏོགས་གྱུར་པ་ཚོ་ཁོ་རང་གི་སྒེར་གྱི་ངོ་ཤེས་མང་པོ་ཡོད། དེ་ད་ཨ་ཅག་ལགས་ཡེ་ཤེས་ཕུན་ཚོགས་ཀྱི་ལྟ་ད་ཁྱེད་རང་ཅིག་ལས་རིམ་འདི་ན་མང་ཆེ་ཅིག་རྒྱ་གར་གྱི་མི་མཉམ་དུ་ལས་རིམ་ཡོད་རེད། རྒྱ་གར་གྱི་ཆབ་སྲིད་མི་སྣ་འདྲ་བོ་དེ་འདྲ་ད་ཆོས་པ་འདྲ་བོ་དེ་འདྲ་མཉམ་དུ་ལས་རིམ་ཡོད་རེད། སོ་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 ཕྱོགས་ཚོད་ཅིག་གནང་འགྲོ་དེ་བར་ཚང་མ་དེ་ཚོ། ད་དེ་ཚོ་བསྟན་མ་བསྟན་ཟེར་ཡིན་ད་ས་ཁང་བ་ཁོ་རང་ཚོ་གསར་འགོད་པ་ཁོ་རང་ཚོ་ལྟ་ཡ་རེད་བ། དེ་ཚོ་ང་ཚོ་ཅིག་སྤྱི་ཚོགས་ནང་ལ་མཚམས་མཚམས་ཁྱད་མཚར་ནས་འགྲོ་གི་འདུག་ད་འདི་ང་ཚོས་ཤེས་དགོས་ར། ད་ངས་ཤེས་དེ་ང་རང་མི་སྒེར་གཅིག་གི་ཐོབ་ཐང་ཐོག་ནས་ཤེས་དགོས་མ་གཏོགས་ངས་སུ་གང་ལ་དེ་འདྲ་ཁྱད་མེད་ད་ར། གནང་གནང་གི་འདུག་ད་ཁ་སང་གཞི་ནས་ད་སྐུ་ངོ་སྲིད་ཟུར་གྱི་ད་རྒྱ་གར་རྒྱལ་ཡོངས་གྲོས་ཚོགས་འཐུས་མི་ཚོགས་ཆེན་གྱི་ད་དེ་གནས་ཚུལ་དེ་གཞི་ནས་VOA་གི་ཁ་སང་ཁེ་ཉང་དོ་བཏང་འདུག་དེ་ཚོ་ད་ཡག་པོ་རེད། དངོས་གནས་བྱས་ན་ས་ཁང་དེ་གི་དེ་ད་ཁོ་རང་ཚོ་བསམ་བློ་ལ་འགྱུར་བ་བཏང་བྱས་ར། ག་ཚོད་བར་དུ་རྐུབ་གཡོག་རྒྱུན་བསྡད་ཀྱི་ཡིན་པས་ཁྱེད་རང་ཚོ་ཐ་ན་རྐུབ་གཡོག་རྒྱུན་བསྡད་ཡིན་པས་གསར་འགོད་པ་ཚོ་ར། ག་ཚོད་བར་དུ་རྐུབ་གཡོག་རྒྱུན་བསྡད་ཡིན་པས། ག་ཚོད་བར་དུ་ལུང་པའི་ཞེན་ཁོག་བྱས་ནས་བསྡད་ཡིན་པས་ཁྱེད་རང་ཚོ། ག་ཚོད་བར་དུ་ཁམས་པ་ལ་སྡང་པོ་བྱས་ནས་བསྡད་ཡིན་པས་ར། ད་ལྟ་བར་དུ་ཁྱེད་རང་ཚོ་ལོ་ཁ་ཤས་རིང་ཁམས་པ་ལ་སྡང་པོ་བྱས་ནས་བསྡད་རེད། ཁམས་པ་ཡར་རྒྱས་འགྲོ་འདོད་དུ་ཆུ་བཞི་སྒང་དྲུག་སྔར་ལས་དར་རྒྱས་དར་ཞིང་རྒྱས་འགྲོ་བསྡད་ཀྱི་འདུག་ད་ཁ་སང་བས་ཁོ་རང་ཚོ་རྒྱུན་ལས་གསར་པ་བསྐོས་ཁ་ཚ་དྲག་རྒྱས་པོ་འདུག་ཉིན་རྒྱ་ཐོས་ཆོས་ལ་ཁོ་རང་ཚོ་འོས་བསྡུ་བྱེད་ཀྱི་འདུག་ད་ལྟ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ཁོ་ཚོ་ནང་བཞིན་སུ་ཡོད་དེ་འདྲའི་གི་ཉིན་རྒྱ་ཐོས་ཆོས་ལ་འོས་ཤོག་བྱེད་ཀྱི་མེད་ཨ། སུ་གང་མེད་བ། ང་ཚོ་ཧ་གོ་གོ་ར། ཁོ་རང་ཚོ་དངོས་གནས་ཅིག་ཐུན་མོང་མིན་པ་ཞེ་པོ་ཅིག་ཁོ་རང་ཚོ་འདུག་མེད། དཔལ་འབྱོར་ཡོང་འབབ་དང་ཚོ་མི་ཡང་ཐག་ཆོད་འདུག་འདུག་ཟུར་ཅིག་ལ་ཁམས་པ་ལ་ཆོས་སྡང་པོ་བྱེད་དེ་ཁམས་པ་ལ་ཁྱེད་གནོད་སྐྱེལ་མི་འདུག་གནོད་སྐྱེལ་མི་འདུག་ཁོ་ཚོ་ང་ལ་དར་ཞིག་སྐྱེལ་འགྲོ་གི་འདུག་དེ་ང་ཚོ་བསམ་སྟངས་འོ་ར་ད་ནག་པོ་བྱས་ནས་ཕན་གྱི་ཡོད་ན་ད་འགྲིག་རེད། ཕན་གྱི་མི་འདུག་བ། ད་ཕ་གི་ནས་ཆེར་ཆེར་ཡར་རྒྱས་བཏང་འགྲོ་གི་འདུག་ཁོ་རང་ཚོ་ད་འདོད་འཆམ་ལ་འགྲོ་བའི་རྒྱུ་དཔལ་འབྱོར་གྱི་ཐོག་ནས་ཡར་རྒྱས་འགྲོ་བའི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཞིབ་ཚགས་འདུག་སེ་འགྲོ་བསྡད་ཀྱི་འདུག་རེད་བ། ཡང་ཅིག་མེད་ན་ཁམས་པ་ཕར་ཕུད་བྱས། མདོ་སྨད་ན་དབུས་གཙང་ད་སོ་དེ་དེ་ཉིད་གཅིག་པོ་ཅིག་ང་ཚོ་སྤྱི་འཐུས་ལྷན་ཚོགས་དང་བོད་མི་ཚོ་ཚུར་ཚུར་འགྲོ་དང་ང་ཚོ་ལྟ་ཆོག་ར། དེ་འགྲོ་ཐུབ་ཀྱི་མ་རེད་བ། རེད་བ། དེ་ཚོ་ང་ཚོ་བསམ་སྟངས་གལ་ཆེན་པོ་རེད་བ། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་ཅིག་རྒྱལ་བ་རིན་པོ་ཆེ་ཁ་གདངས་ཚད་ལ་རྒྱལ་བ་རིན་པོ་ཆེ་ལབ། ཕྱོགས་གཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅིག་དེ་ཡོད་ན་མེད་ན་བརྩི་ས་དེ་ཆོལ་ཁ་གསུམ་བརྩི་དགོས་དེ། དུམ་བུ་དཀྲུག་བཏང་ཁ་བྲལ་དཀྲུག་བཏང་འབད་བརྩོན་ཞེ་པོ་ཅིག་འགྲོ་བསྡད་ཡོད་དོ། ཁ་སང་དུ་བ་ཅིག་གི་གཅིག་ཏུ་ཁ་ལ་ཟེར་ཁྲིམས་ཞིབ་པ་མི་དགོས་ན་ཁྲིམས་བཟོ་བ་དགོས་ཡ་མེད་ལས་སྐད་ཆ་དེ་འདྲ་བཤད་འགྲོ་དང་དངོས་གནས་རེད། ཁྲིམས་ཞིབ་པ་དགོས་ཡ་མེད་ན་ཁྲིམས་བཟོ་བ་དགོས། ཁྲིམས་བཟོ་བ་དགོས་ཡ་མེད་ན་འཛིན་སྐྱོང་དགོས་ཡ་མེད། རེད་བ། ཚང་མ་དེ་དང་མེད་ན་མི་འབྱུང་གི་འབྲེལ་བ་རེད་ད། གཅིག་མེད་ན་གཅིག་མེད། གཅིག་མེད་ན་གཅིག་མེད། ཚང་མ་མེད་ན་མི་འབྱུང་གི་འབྲེལ་བ་རེད་ད། རེད་བ། འཛིན་སྐྱོང་གཅིག་པུ་དགོས། ཁྲིམས་ཞིབ་པ་དང་ཁྲིམས་བཟོ་མི་དགོས་ལ་ག་ལ་བ་སྐད་ཆ་དེ་ཚོ། ཁ་སང་ཅིག་བྲིས་འགྲོ་དེ་ད་ངས་བདེན་པ་ད་ག་རང་ལས་འོང་བདེན་པ་རེད། ཁྲིམས་ཞིབ་པ་དགོས་ཡ་མེད་ན་ཁྲིམས་བཟོ་བ་དགོས་ཡ་མེད་རེད། ཁྲིམས་བཟོ་བ་དགོས་ཡ་མེད་ན་འཛིན་སྐྱོང་དགོས་ཡ་མེད། ག་ཅི་བ་འཛིན་སྐྱོང་། འཛིན་སྐྱོང་ཟེར་ན་ཁྲིམས་བཟོ་བས་བཟོ་རྒྱུ་དེ་འཛིན་སྐྱོང་ལ་ལག་ལེན་བསྟར་དགོས་རེད་བ། ད་འདི་བར་དྲང་བདེན་བྱུང་མ་བྱུང་དེ་ཁྲིམས་ཞིབ་པས་ལྟ་རྒྱུ་བའི་སྐད་ཆ་རེད་བ། དེ་གསུམ་དེ་རྟེན་དང་བརྟེན་པའི་འབྲེལ་བ་དེ་གྲུབ་བསྡད་ཡོད་ར། རེད་བ། ཨ་ནི་འཛིན་སྐྱོང་མི་དགོས་པ་ཡག་ཤོས་རེད་བ། མ་བྱུང་ན་ཚང་མ་མ་བྱུང་བ་རེད། བྱུང་ན་ཚང་མ་བྱུང་བ་རེད། ད་ལྟ་ཐུག་ས་དེ་ཁྲིམས་ཞིབ་པ་དགོས་དང་མ་སྐད་ཆ་མ་རེད། ཁྲིམས་ཞིབ་པ་རྫུན་མ་དགོས་དང་མ་སྐད་ཆ་ཐུག་བསྡད་འདུག་རེད་བ། ཐུག་ས་འདི་རེད་ད། ཁྲིམས་ཞིབ་པ་རྫུན་མ་དང་ཁྲིམས་ཞིབ་པ་གཉིས་དབྱེ་བ་ཕྱེ་དགོས་ར། མུ་སེ་མོ་ཤེ་འདྲ་བོ་ཕྱེ་བ་ཡིན་ན་གཉིས་ཀ་ཡིན་པའི་མུ་དེ་རང་མ་རེད། གཉིས་ཀ་མ་ཡིན་པའི་མུ་དེ་ཡོད་རེད་ད་གང་ལྟར། སོང་ཙང་འདི་ཚོ་གི་ང་ཚོ་སྤྱི་ཚོགས་ཀྱི་ཡང་གནས་སྟངས་ཚོ་ཅིག་མགོ་ཚོས་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་དེ་ནས་ངས་སྐད་ཆ་འདི་རྗེས་ལ་ད་སྐུ་ངོ་སྲིད་ཟུར་གྱི་གཏམ་བཤད་དེ་རེད་དེ། Honorable Venkaiah Naidu ji, Sumitra Mahajan ji, Honorable Meira Kumar ji, Shivraj Patil ji, Honorable Speakers, Honorable MLAs and ངས་ད་ངའི་མིང་འདོན་རྒྱུ་ཆ་ཚང་སྐུ་ངོ་སྲིད་ཟུར་གསུང་གི་འདུག་དང་པོ་དེ་ལ་ཝེན་ཀ་ཡ་ནའི་ཌུ་གསུང་གི་འདུག་ཝེན་ཀ་ཡ་ནའི་ཌུ་དེ་ རྒྱ་གར་གྱི་སྲིད་འཛིན་གཞོན་པ་ཟུར་པ་ཆགས་བསྡད་ཡོད་རེད། དེ་རྗེས་ལ་ཨ་ནི་མི་ན་ཀུ་མར་དང་སུ་མི་ཏྲ་མ་ཧཱ་ཇན་གསུང་གི་འདུག་ཁོང་ཚོ་གྲོས་ཚོགས་འོག་མའི་གི་ཚོགས་གཙོ་ཟུར་པ་ཆགས། འདི་བ་ལ་ཤིབ་ར་སིང་པ་ཏིལ་ལབ་ཡོད། ད་ཤིབ་ར་སིང་པ་ཏིལ་ཟེར་ན་རྒྱ་གར་ནང་སྲིད་བཀའ་བློན་ཟུར་པ་དང་ད་སྔོན་མ་གྲོས་ཚོགས་ཚོགས་གཙོ་བྱེད་མྱོང་བ་དེ་འདྲ་རེད། MLCs from all over India. Yesterday I was chief guest in a panel, and many of the MP, MLAs and MLCs were complaining that we must have a session.